ལས་དང་བློ་རྐྱེན་ལས་བྱུང་བ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་ཡིས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། ཆར་ལྟར་བཞིན་པའི་འཁྲུགས་པའི་ས་བྱ་ཞིག། སྐད་ཅིག་གཅིག་ལ་ལས་སུ་འཁྲུགས་བཞིན། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱིས་མི་ཙམ་ཐུབ་པའི་གྲངས་བཞིན། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པ་མ་གྱུར་ཅིག། གདོན་མི་བགེགས་རིགས་སྟོང་ཕྲག་བརྒྱད་ཅུ་དང་། གློ་བུར་ཡེ་འབྲོག་360། 404ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བ་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་དང་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག། ལས་དང་བློ་རྐྱེན་ལས་བྱུང་བ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། ཇི་ལྟར་གཞན་མེད་འཁྲུགས་པའི་ས་གཞི་བཞིན། སྐད་ཅིག་གཅིག་ལ་ལུས་སེམས་འཕྲོག་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་ལྟར། ནད་ཀྱིས་མི་ཙམ་ཐུབ་པའི་གྲངས་བཞིན། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པ་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་བརྒྱད་ཅུ་དང་། གློ་བུར་ཡེ་འབྲོག་360་དང་། 404ནད་ལ་སོགས་པ་ཡི། ལུས་ཅན་ཀུན་ལ་འཚེ་བ་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་དོན་དང་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག། ལས་དང་གློ་བུར་རྐྱེན་ལས་བྱུང་བ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། ཆུ་མཐའ་བྱེ་མས་འཁྲིགས་པའི་ས་གཞི་ཞིག། སྐད་ཅིག་གཅིག་ལ་ལུས་སེམས་འཕྲོག་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བ་མ་གྱུར་ཅིག། འཆི་བདག་གཤིན་རྗེའི་ཁ་ནས་ཚུད་པ་ལྟར། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། ཉིན་འཆི་བ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པ་མ་གྱུར་ཅིག། གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡུལ་འཕྲོག་360་དང་། 404ནད་ལ་སོགས་པ་ཡི། ལུས་ཅན་ཀུན་ལ་འཚེ་བ་མ་གྱུར་ཅིག། ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་དོན་དང་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག། Then we can recite a couple mantras for Avalokiteshvara, Om Mani Padme Hum. This is the Compassion Buddha's mantra. we have more strong connection at the Avalokiteshvara, then we become a more peaceful person. Example, if they say, like, Tibetan people basically is more kind and more peace because they have very strong connection Avalokiteshvara for many, many lifetimes. Because Avalokiteshvara is all the Buddha's compassion manifest for the form of the Buddha is Avalokiteshvara. ཨོཾ་མ་ཎི་པདྨེ་ཧཱུྃ། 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 དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ཅིག། འགྲོ་བ་ཆོས་རྒྱལ་མ་ལུས་པ། དེ་ཡི་ས་ལ་འཁོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུབ་ཚོགས་བྱང་ཆུབ་འཇམ་མགོན་རྒྱལ་བའི། འཛིན་སྐྱོང་སྤེལ་བའི་ཀུན་རྫོབ་དྲག་པོ། མཆོག་གསུམ་བསྐུལ་བའི་ལས་སྨོན་དོན་གྲུབ། བདག་སོགས་གདུལ་བྱའི་མགོན་དུ་ཞབས་བརྟན་ཤོག། Okay, thank you. Hi, Anila. Thank you, Geshe-la. Thanks so much. Hi, Geshe-la. So nice to see you. Thank you so much. Nice to see you. Nice to see you, all the Anilas, all the lay people. How's things? It's wonderful. How's things in Boston? Boston's very cold. We got very big snow, but snows go away, but weather is very cold. I think same as New York. Yeah, right. New York, very cold now too. Yeah. But all the snow, big, big dramatic snow, but boom, in 2 days it was gone. Exactly. Right. Because very dramatic. Nature of the impermanent. Yeah. Okay, anyway, it's wonderful. Thank you so much. Thank you. So much. Now I can give back for you. You can do whatever you want, okay? All right. Okay. Thank you so much. Have a nice day. Bye bye, everyone. Bye.